འོ་དེ་འདྲའི་རེའུ་རྣམ་པ་ཚོ་ད་ཁ་ནོར་དང་ཁ་བཏང་བ་དང་ཁ་ནོར་བ། སྐད་ཆ་ནོར་སྐྱོན་རྐྱང་རྐྱང་བཤད་འགྲོ་དེ། ད་ཁ་སང་ཁོས་ཀྱི་སྐད་ཆ་བཤད་རྒྱུ་ཞིག་འདུག་བ། ད་ཨ་རུ་ན་ཅལ་གྱི་ས་མཚམས་དང་ཨ་ནི་འདི་བ་རྒྱ་མི་གི་རྙོག་དྲ་བཤད་ནས་རྒྱ་གར་ལ་ཡ་དངོས་གནས་ད་དེ་འདྲ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་བ། དེ་འདྲའི་སྐབས་སུ་ད་ཁོ་ག་རེ་ཁ་ནས་ག་རེ་བཤད་ཀྱི་འདུག་ད། ད་རྒྱ་ནག་གི་མི་མང་དང་རྒྱ་ནག་གི་ནི་ས་མཚམས་ཀྱི་རྒྱ་མི་དང་རྒྱ་ནག་གི་ས་མཚམས་ཀྱི་ཐོག་ལ་ཡང་དཀའ་ངལ་ཡོད་རེད། གཅིག་ད་འགྲོ་ན་འགྲིག་གི་མ་རེད་དོན་དུ་རེད་བཤད་ནི། རྣམ་རྟོག་ར་ཆོག་རེད་མི་དེ་འདྲས། ཆོག་རེད། དར་ནག་ཚོགས་པའི་མིག་བཙུམ་བླུག་རྒྱུ་གི་མི་དེ་གི་ད་རྡོ་རྒྱ་འདིར་ད། ཆོག་པང་དེ་ཚོ་གི། རོ། ད་ཁོ་སྐད་ཆ་བཤད་སྟངས་ཤིག་ལྟ་ད། རྣམ་པ་ཚོས་ཕལ་ཆེར་འདི་ནང་ལ་ཚོགས་པ་ནང་ལ་ཞུགས་དུས་རྣམ་པ་ཚོ་མང་པོ་ཅིག་གིས་དོ་སྣང་གནང་ཡོད་རྒྱུ་རེད། ད་ལོ་གཅིག་གཉིས་ཅིག་སྔོན་ལ་རེད་ད། ད་ན་ནིང་རེད་ད། ན་ནིང་གཞེས་ནིང་གི་སྐད་ཆ་རེད། ན་ནིང་གཞེས་ནིང་སྐད་ཆ་རེད། དེ་འདྲ་ལ་དྭགས་དང་ཨ་རུ་ན་ཅལ་ལ་ཨ་ནི་རྒྱ་མི་གི་ས་མཚམས་ལ་དཀའ་ངལ་འཕྲད་དུས་སྒང་ལ་ཨ་རུ་ན་ཅལ་གྱི་མངའ་སྡེ་གི་ཨ་ནི་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ག་རེ་ལབ་ཡོད་རེད། འདི་འདི་གཞུང་འབྲེལ་གྱི་ཐོག་ནས་ཨ་ནི་གཅིག་གི་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ་རེད་ད། སྐད་ཆ་དེ་ཚོ་རྣམ་པ་ཚོས་ཕལ་ཆེར་གཟིགས་ཡོད་མདོག་ཁ་པོ་རེད། ཨོ། རྒྱ་གར་དང་རྒྱ་ནག་གི་ས་མཚམས་ལབ་ཡ་ཡོད་མ་རེད། རྒྱ་ནག་གི་ས་མཚམས་ལབ་ཡ་གི་གཞི་རྩ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་ཕར་ཕྱོགས་ཕྱོགས་ལ་རེད། ད་ལྟའི་ས་མཚམས་ལ་རྙོག་དྲ་འཕྲད་དེ་བོད་དང་རྒྱ་ནག་གི་བར་དུ་གི་ས་མཚམས་རེད། ཨ་ནི་བོད་དེ་རྒྱ་མི་གིས་བཙན་བཟུང་བྱས་པའི་དབང་བཙན་བཟུང་བྱས་པའི་ཐོག་ནས་ཨ་ནི་རྒྱ་མི་འདི་བ་ང་ཚོ་རྒྱ་གར་ལ་ཡ་ཚུར་ཡོང་ནས་ཞིག་ལག་པ་བརྐྱངས་ནས་ད་རྒྱ་གར་ལ་ཨ་ནི་ཨ་རུ་ན་ཅལ་དང་སི་ཀིམ་དང་ལ་དྭགས་འདི་ཚོ་ལ་ཡ་ལག་པ་བརྐྱངས་བྱས་ཁོང་ཚོ་གི་ཨ་ནི་གནས་སྟངས་འདི་ཆགས་ཀྱི་ཡོད་རེད། རྒྱ་གར་དཔོན་རིགས་ཚོ་ཡིན་པ་འདྲ་བྱས་ནས་ལས་འགུལ་སྤེལ་མཁན་ཚོ་ཡིན་པ་འདྲ་བྱས་ཡིན་ནས། ཨོ། འཛམ་བུ་གླིང་རྒྱལ་སྤྱིའི་སྒང་ལ་ག་རེ་བཤད་པ་རེད་ཟེར་ན་འདི་རྒྱ་གར་དང་རྒྱ་ནག་གི་ས་མཚམས་མ་རེད་ད། འདི་རྒྱ་གར་དང་བོད་ཀྱི་ས་མཚམས་རེད། ལབ་ནས་ཁོ་རང་རང་གི་འདི་འདྲས་དངོས་གནས་གསར་འགོད་གསལ་བསྒྲགས་ཀྱི་སྐབས་སུ་གསར་འགོད་པ་ཚོ་གིས་དྲི་བ་བཏང་དུས་སྒང་ལ་འདི་འདྲས་བཤད་ཡོད་རེད་ད། གསུངས་ཡོད་རེད། ད་ང་རང་ཚོ་བཀའ་ཤག་གོང་མའི་གི་སྲིད་སྐྱོང་བློ་བཟང་སེང་གེ་ཡིན་པ་འདྲ་བྱས་ནས། ག་དུས་ཡིན་ནས་དུས་རྟག་ཏུ་རྒྱ་གར་དང་བོད་ཀྱི་ས་མཚམས་ཟེར་ནས་གསུངས་བསྡད་ཀྱི་རེད་མ་གཏོགས་ཅིག་རྒྱ་གར་དང་རྒྱ་མི་གི་ས་མཚམས་ལ་ག་དུས་ནས་གསུང་གི་མ་རེད་ད། ད་ཁོ་ད་རྒྱ་གར་དང་བོད་ལ་ཡ་ད་ཕར་བཞག་ཁ་ནས་རྒྱ་ནག་མ་ཞིག་དོན་ཡ་མི་འདུག་རྒྱ་ནག་གཞུང་དང་རྒྱ་ནག་མི་མང་བར་རྩོད་རྙོག་གི་ས་མཚམས་ཟེར་བཤད་འགྲོ་དེ་ད། དངོས་གནས་བྱས་ན་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཆབ་སྲིད་པ་ཚོ་གིས་ད་འདི་འདྲའི་ཐོག་ལ་ས་མཚམས་ཀྱི་ཐོག་ལ་བཀའ་མོལ་གནང་དུས་སྒང་ལ་དངོས་ཡོད་གནས་ཚུལ་སྒང་ལ་གསུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བོད་པའི་དབུ་ཁྲིད་ཅིག་གིས་དེ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་གིས་མི་ཅིག་གིས་ནི་རྒྱ་གར་དང་རྒྱ་མི་གི་ས་མཚམས་ནས་བཤད་དུས་སྒང་ལ་ཕར་ཕྱོགས་དེ་རྒྱ་མི་གི་ས་ཡིན་པ་གི་ངོས་འཛིན་བྱེད་དགོས་ར། ངོས་འཛིན་བྱེད་པའི་ཐོག་ནས་ཁོ་དེ་སྐད་ཆ་དེ་ཁ་ནས་མར་བཤད་ཡོང་དགོས་ར། ཐབས་སྡུག་གི་ལས་ཀ་རེད་ད། དཀོན་མཆོག་གསུམ་རྣམ་རྟོག་ལངས་ངེས་རེད། ཇོ་རེད། དར་ནག་ཚོགས་པ་དེ་ཚོ་འདི་པ་འདུག་ཨ། དེ་འདྲ་ཁ་སང་འདི་པ་ཅིག་བཤད་དེ་འདུག་གཡག་ལག་གི་མི་དེ། འཁྱོག་བཤད་ལོག་བཤད་རྐྱང་རྐྱང་བཤད་འགྲོ་དེ་ངེས་ཅིག་འདུག་རྣམ་རྟོག་ལངས་ངེས་དེ་གཡག་གི་ཨམ་ཅོག་ལ་གོ་བ་ཆེ་ཨ། སྐད་ཆ་དེ་ཚོ་དར་ནག་དེ་ཚོ་གོ་བ་ཆེ་བར་ད་དངོས་གནས། ཆབ་སྲིད་ཀྱི་མི་སྣ་རྒྱལ་ཆེན་དེ་ཚོ་གི་ས་མཚམས་ཀྱི་ཐོག་ལ་དངོས་གནས་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་དགོས་རེད་ད། རྒྱ་གར་དང་བོད་ཀྱི་ས་མཚམས་རེད་མ་གཏོགས་ཅིག་རྒྱ་མི་གི་ས་མཚམས་ལ་དེ་ག་བ་ནས་སླེབས་དགོས་རེད་ད། རྒྱ་གར་དང་རྒྱ་མི་གི་ས་མཚམས་ལབ་དུས་སྒང་ལ་ཕར་ཕྱོགས་དེ་རྒྱ་མི་ཡིན་པ་གི་ངོས་འཛིན་བྱེད་དགོས་རེད། རྒྱ་མི་གི་ས་ཆ་ཡིན་པ་ངོས་འཛིན་བྱེད་དགོས་རེད། ད་སྤེན་པ་ཚེ་རིང་རྣམ་རྟོག་ལངས་ཀྱི་དེ་འདི་རེད་ད། ད་སྐད་ཆ་བཤད་སྟངས་བཟོ་ལྟ། དར་ནག་ཚོགས་པ་མི་དེ་ཚོ་མིག་བཙུམ་ནས་འོས་ཤོག་བླུག་རྒྱུ་གི་ད་འབྲས་བུ་འདི་རེད་ད། ཨོ། ད་ལྟའི་ཆ་ལ་འཛམ་གླིང་སྡིངས་ཆ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རྒྱ་མི་ལ་ཡ་ཅིག་དགག་པ་རྒྱག་ཡ་གི་གོ་སྐབས་དེ་འདྲའི་བཟང་པོ་ཅིག་ཡོད་པའི་སྐབས་སུ་ཁོ་ད་འཁྱམས་བསྡད་རེད་ད། ཀ་ཏོ་སྒང་གསུམ་སྡེ་བ་དར་ནག་མང་པོ་ཡོད་རེད་བ། དེ་ཚོ་རྩ་ལ་ཡོང་། སྣང་བ་གང་དྲན་བྱེད། སྐྱིད་སྐྱིད་བྱེད། བཀའ་ཤག་གོང་མའི་གི་པེ་ཤག་བཟོས་བསགས་ཤིག་གི་ཏེ་བཟོས་གཏོར། འོ་ཡ། ལས་རོགས་ད་བུ་མོ་གཉིས་བུ་གཉིས་དེ་འདྲ་ཁྲིད། ཨ་ནི་ད་དུང་སྲིད་སྐྱོང་གི་སློབ་སྟོན་པ་ལ་དེ། PS2 སྲིད་སྐྱོང་ལ་ནི་བྲིས་འདུག་ཨ། དེ་ག Personal Secretary ཟེར་གོ་རོ། Personal Secretary or Political Secretary ཟེར་གོ་ར། དེ་འདྲའི་འགྲོ་དེ་འདྲའི་མི་དེ་འདྲ་བཙུགས། དེ་ལ་ཡ་ཅིག་ཁྱོད་ནི་གོ་གནས་ཁྱོན་ནས་མེད་པའི་ཐོག་ནས་གོ་གནས་འགྲོ་དེ་འདྲ་བཟོས། ཁོ་རང་གི་འདོད་པ་གང་ཡོད་ཅིག་ཨ་ནི་དེ་ལ་ཡ་གླ་ཕོགས་སྤྲད་གོ་ར། དེ་ཚོ་ཚང་མ་པེ་ཤག་འཕྲོ་བརླག་རེད་ད། ཨོ། དཔལ་འབྱོར་བེད་སྤྱོད་ལོག་པ་བཏང་གོ་རེད། ཆོག་པང་དེ་ཚོ་དྲང་དེ་ཚོ་གི། འོ་དེ་འདྲ་རེད་ད། ད་བཟོ་ལྟ་ད། ད་ད་ལྟའི་ཨོ་ལིམ་པིག་གི་ཆེད་དུ་འཛམ་བུ་གླིང་ཁྱོན་ཡོངས་ལ་རྒྱ་ནག་ལ་ཡ་ཅིག་ངོ་རྒོལ་གྱི་རྣམ་པ་སྟོན་བྱས། ཨོ་བྱས་ན་འགྲིག་གི་མི་འདུག་ བོད་དང་ཤིན་ཅང་དང་ཧོང་ཀོང་དང་དེ་ཚོ་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཁོ་གི་རྩིས་མེད་རྡོག་རོལ་བཏང་གི་ཡོད་རེད། དེ་གི་ཐོག་ནས་རྒྱ་མི་ལ་ཡ་ཐོབ་ཐང་མི་འདུག་ཨོ་ལམ་པིག་གི་ཕ་གིའི་འགོ་ཁྲིད་བྱེད་ཡ་ལ། ཨ་ནི་འདི་ཡ་ཅིག་གི་ཨ་ནི་བོའི་ཀོཊ་བྱེད་དགོས་ཡོད། འདི་ཡ་ངོ་རྒོལ་རྒྱག་དགོས་ཡོད། འདི་ལ་ཡ་ཐོབ་ཐང་འཕྲོག་དགོས་ཡོད་ཟེར་ནས་ཨ་ནི་ལས་འགུལ་སྤེལ་གྱི་ཡོད་རེད། ཁོ་དེ་འདྲའི་ད་ཕར་བཞག་ས་མཚམས་ཀྱི་ཐོག་ལ་རྙོག་དྲ་ཡོད་པའི་སྐབས་སུ་རྒྱ་གར་དང་རྒྱལ་སྤྱིའི་སྡིངས་ཆ་ལ་ཡ་ཅིག་བོད་དོན་གྱི་ཐོག་ལ་ཡ་ཅིག་སྐད་ཆ་བཤད་ཕར་བཞག་ཁ་བཀྱག་པ་དང་ཁ་ནོར་རེད། རྒྱ་མི་ཁོ་རང་ཁ་ནས་འདོན་ནས་འགྲོ་བསྡད་པ་ད། ཞབས་འདྲེན་པ་འདི། དར་ནག་ཚོགས་པའི་གི་མི་ངན་འདི་འདྲའི་མགོ་ལ་སླེབས་ད་བཀྲ་ཤིས་པ་དང་དོན་འགྲུབ་པ་ག་བ་འདུག་ད། རྣམ་རྟོག་ལངས་མཁན་འདི་གི་ཇོ་རེད་ལགས་སོ། འོ་འདི་འདྲའི་བྱས་ནས་ངེད་ཀྱི་དེ་འདྲ་གང་དེ་ཁོས་ཀྱི་འོ་གཅིག་གི་ཀ་རྡོར་སྒང་གསུམ་ལ་ཡོང་རྒྱུ་ཡོང་ཡ་གི་ཆེད་དུ་མཛད་རིམ་བཏང་མཛད་རིམ་དེ་གི་འདི་ནས་ངས་དེ་འདྲ་སྤྱི་ཚོགས་དྲ་ལམ་བརྒྱུད་འགྲོ་དང་འགྲོ་བཞིན་པར་ཞིག་ངས་རྣམ་པ་ཚོར་འདི་ནས་ཅིག་ཕུལ་བཞག་ཡོད། འདི་ཕུལ་དགོས་རྒྱུ་མཚན་ནི་ཡང་ཁོ་གི་མཛད་རིམ་འདི་ཚོ་ཡང་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཡིན་པའི་ཐོག་ནས་ངས་ཕུལ་ཡོད་མིན་ད་འདི་ལ་དགག་བྱ་དགོས་པ་ཡོད་ཕུལ་དགོས་ཡོད་གི། གང་ཡིན་ཟེར་ན་ཁོའི་བཀའ་ཤག་གོང་མ་འདི་ཚོ་ལ་དར་ནག་ཚོགས་པ་དང་ས་འོག་དར་ཐག་མི་ངན་མགོ་ལ་འདི་གའི་འདི་ཚོ་གི་ག་དུས་ཡིན་ནའི་སྲིད་སྐྱོང་བློ་བཟང་སེང་གེ་ལ་བོད་ཡིག་བེད་སྤྱོད་བཏང་གི་མི་འདུག་བོད་སྐད་བེད་སྤྱོད་བཏང་གི་མི་འདུག་ཅིག་བཤད་ནས་ཞེ་པོ་བཤད་ཀྱི་འདུག་ད་འདི་ན་ཁོས་གི་འདི་འདྲ་འདི་སྲིད་སྐྱོང་གི་མཛད་རིམ་འདི་ནང་ལ་བོད་ཡིག་རྐང་གཅིག་མཐོང་ཡ་མི་འདུག་ད། འོ་དེ་འདྲ་རེད་ད། ཕྱོགས་མང་འདི་ཚོ་གི་བྱེད་སྟངས། སྤེན་པ་ཚེ་རིང་ཇོ་རི་མི་རྣམ་རྟོག་ལངས་མཁན་འདི་གི་ད། འོ་མ་གཞི་སྤྱི་བཏང་ནས་ས་འོག་དར་ཐག་དང་མི་དྲག་སྐུ་དྲག་རྒྱལ་ཚོང་པ་འདི་ཚོ་གི་ད། ཁོ་ཚོ་ལ་དགོས་ཡ་མི་འདི་འདྲ་ཅིག་དགོས་ཀྱི་ཡོད་རེད་ད། མགོ་ལ་བསྡད་ནས་རྒྱ་མི་ལ་ཡ་ཅིག་དཔེ་ལེགས་བཤད་ནས་རྒྱ་མི་ཡ་ཅིག་འོ་ཅིག་འོ་དགའ་པོ་ཡོང་ཡ་གི་ཨ་ནི་ལས་ཀ་རྐྱང་རྐྱང་བྱས་ནས་རྒྱ་མི་ལ་དགོས་ཡ་གི་ལས་ཀ་རྐྱང་རྐྱང་བྱས་ནས་འགྲོ་བསྡད་མཁན་གྱི་མི་ཅིག་དགོས་ཀྱི་ཡོད་ལ། དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་མཁན། སྤེན་པ་ཚེ་རིང་རྣམ་རྟོག་ལངས་མཁན་འདི་ཇོ་རི། ཀ་རྡོར་སྒང་གསུམ་འདི་ནས་སྐོར་ར་རྒྱབ་དུས་གང་འོ་ཡ། ཨ་ནི། བཀྲ་མ་ཤིས་པ་དོན་མ་གྲུབ་པ་རྐྱང་རྐྱང་ཡོད་མ་ཤེས་མར། ད་ཁོ་ཁ་སང་ཡོང་གི་རེད་ཟེར། ཁ་སང་མ་ནས་ཏ་རིག་18་ནས་ཐོན་འདུག་བ། རྡ་རམ་ས་ལ་ནས། འོ་ཁ་སང་ནས་བྱས་ནས་ད་ང་ཚོ་ཀ་རྡོར་སྒང་གསུམ་ནང་ལ་ཆར་པ་རྒྱག་ཡ་འགོ་བཙུགས་སོང་། འོ་གནམ་ཚང་མ་འཐིབས་བསྡད་ཤག་ཁ་སང་དགོང་དག་ནས་ཆར་པ་བརྒྱབ་ནས་ད་ལྟ་བར་དུ་ཆར་པ་གི་འོ་མུ་མཐུད་ནས་ཆར་པ་བརྒྱབ་དང་རྒྱག་བཞིན་པ་རེད་ཤག་འོ་ད་ཁ་སང་ཉི་མ་གཉིས་སྔོན་ལ་ད་དངོས་གནས་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཊུ་རིསི་ལབ་ཀྱི་རེད་བ། ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཞེ་པོ་སླེབས་ཤག་ད་ཆར་པ་བརྒྱབ་ནས་འོ་ཡ་དཀའ་ངལ་འཕྲད་ཤག་རྡོ་རྗེ་གླིང་དང་ཀ་བློན་སྦུག་དང་དེ་བ་ག་ས་ག་བ་ཆར་པ་རྒྱག་རེད། ཡ་ག་ཅིག་ག་བ་ཡོང་ཡ་ཡར་ཁོ་ཆོག་པང་རེད་བ། རྣམ་རྟོག་ལངས་གི། འོ་དེ་འདྲའི་འགྲོ་ཞུ་འདོད་བྱུང་སོང་། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད་དོ།